མང་འཚམས་འདྲི་བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ་ཡོད་ཤག་རེད། ད་ད་རིང་གི་གནས་ཚུལ་འདི་ག་རེ་ཡིན་ཟེར་ན། གནས་ཚུལ་ཚ་པོ་ཚ་པོ་ལབ་དགོས་རེད་ད། ད་ལྟ་ཅིག་བེ་རལ་འདྲ་ཞིག་འགྲོ་འདུག་འདུག་ར། ང་ཚོ་གཞིས་ཆགས་ཀོ་ལི་གྷལ་གྱི་ལམ་ཁ་ལ་གདོན་འདྲེ་ཐུག་ཤག་ལབ་ཡོད་འདུག་ར། ད་དེ་དངོས་གནས་ཀྱི་གནས་ཡུལ་ཡིན་མིན་དེ་ཧ་གོ་མ་སོང་ར། ད་ལྟ་དེ་ཁྱབ་བསྒྲགས་མང་པོ་ཞིག་འགྲོ་འདུག་དེ་སྐད་ཆ་ཉན། ཨོ་ལས་བྱེད་རྣམ་པ་ལྷན་རྒྱས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ཞུ་ཡ་ཡིན། དེ་ད་ལྟ་ང་ཚོ་ཨོ་ཀི་རི་པ་ལ་ནས་མར་སུམ་མདོ་ལམ་ཁ་ཡོང་དུས་ཨར་ཁང་གི་བ་སི་ལ་དེ། མདང་དགོང་རྫོགས་ཆེན་གྱི་སྐུ་ཞབས་ཅིག་འདུག་གདོན་འདྲེ་ཐུག་ཤག་དེ་ཁྱེད་རང་ཚོ་ཙུམ་ཐེངས་ལྟ་རུ་བྱས་ཏེ་རྒྱ་གར་སྐྱེ་དམན་ཅིག་ས་རི་གྱོན་བསྡད་ཤག་ལམ་ཁ་དཀྱིལ་མ་ཁོ་ར་ལ། ད་ཁོང་ཚོ་གི་ལབ་ན་རོ། ད་ལྟ་རྫོགས་ཆེན་གྱི་བླ་མ་ཅིག་ལ་གདོན་འདྲེ་ཐུག་འདུག་ལབ་འདུག་ར། ད་ལྟ་ང་ཚོ་ཀོ་ལི་གྷལ་གཞིས་ཆགས་འདི་ཨོ་ཀི་རི་པ་ལ་ཡོད། ཨོ་ཀི་རི་པ་ལ་མར་བ་སི་འགྲོ་དུས་ག་དུས་ཨར་ཁང་ཅིག་ཡོད་རེད། ཨར་ཁང་། ཨར་ཁང་ནས་མར་སྦག་སྦག་བཏང་འགྲོ་འདུག་སྦག་སྦག་བཏང་འགྲོ་འདུག་འདྲེ་ཁོ་རང་གདོང་ཁོ་རང་སླེབས་འདུག་ཀེམ་ར་ཁོ་བི་ཌིའོ་འདི་འདྲས་པོ་རྒྱག་ཤི་རོ། དེ་ངས་འདྲེ་དེ་པར་དེ་རྡོ་ཅིག་ཟུར་ཅིག་ལ་བཞག་པ་ལྟ་དང་མ་རེད། དེ་ཁྱེད་རང་ཚོ་དངངས་སྐྲག་ཡོད་སྐད་སར་དང་གཟབ་གཟབ་བྱེད་མ་ཤེས། སྤུ་གུ་ཆུང་ཆུང་དུ་ཕྱིར་ར་བལྟས་ཡོང་འདུག་ར། ལོ་6་ནས་ལོ་18་བར་ལྟ་ནི་མ་ཤེས་པས། ཞེད་སྣང་ཚ་པོ་འདུག་དེང་སང་དུས་ཚོད་ལ་ཡོ། ད་འདྲེ་ཐུག་དུས་ག་དུས་ནི་དཀོན་མཆོག་གསུམ་བརླག་བར་ཁྱེད་བརྡབ་ཀྱི་རོ། བརླག་བར་རྒྱལ་བྱུ་བ། ད་ལྟ་འདི་བེ་རལ་འགྲོ་བསྡད་འདུག་ར། ཁ་ཤས་ཀྱིས་ལབ་ན་ཕེག་ནིའུ་སི་ལབ་འདུག་ར། ཁ་ཤས་ཀྱིས་ལབ་ན་ཨོ་རི་ཇི་ནལ་རེད་ལབ་འདུག་ད་ལྟ་འདི་ང་ཚོ་ཚོགས་པ་ནང་དེ་སྐད་ཆ་བཤད་རྒྱུ་ཞིག་སླེབས་འདུག་ར། དེ་ཡིན་ཙང་མཚན་ཆུ་ཚོད་9་10་ལ་གཟབ་གཟབ་བྱས་ཏེ་གལ་ཆེན་པོ་རེད་ཤག་ར། ངོ་མ་ང་ཆུང་ཆུང་སྐབས་དུ་དྲན་གྱི་འདུག་ཡ། གཞིས་ཆགས་ལ་ང་ཚོ་གི་ད་ང་ཚོ་ཕ་ཆོས་ཕྱོགས་ལ་འདི་ཨེན་ཝི་ལེཇ་གི་ཚུར་ཕྱོགས་ལ་ད་ལྟ་འདི་བྱོས་རུང་ཨར་དང་ཨེན་གྱི་ནི་དུར་ཁྲོད་བྱོས་རུང་བ་ལ། མཚན་ཆུ་ཚོད་9་པ་10་པ་ལ་འགྲོ་ར། སྦག་སྦག་བཏང་འགྲོ་ར། སྦག་སྦག་བཀག་ཡོད་དུ་ལས་དེ་འདྲ་ཡོད་ར། ད་མཚན་ནི་ཡོད། གང་ཡིན་ཟེར་ན་འདྲེ་དེ་ཚོ་གི་ཡོད། སྦག་སྦག་འདི་ག་ཚོད་མེ་སྤར་ན་མེ་ཤེས་ཀྱི་ཡོད། ངོ་མ་འདི་འདྲ་ཡོད་དེ་ཡོད་རེད། གནས་ཚུལ་ང་ངོ་མ་ཆུང་ཆུང་ནས་གོ་མྱོང་ཡོད། ད་ད་ལྟ་ཁོ་ཚོ་གི་བི་ཌིའོ་འདྲ་བོ་པར་རྒྱག་དུས་འདྲེ་གི་པར་སྐྱེ་དམན་གྱི་ས་རི་གྱོན་ཡོད། རྒྱ་གར་སྐྱེ་དམན་ས་རི་གྱོན་བསྡད་རྒྱུ་དེ་ནི། འོ་དེ་འདྲའི་ནས་ཞེད་སྣང་ཚ་པོ་འདུག་དེ་དངོས་གནས་གནས་ཚུལ་ཚ་པོ་ཚ་པོ་ད་རེད་ཤག་ར། ལྷན་རྒྱས་རྣམ་པ་ཚོ་ད་གནས་ཚུལ་གྲང་མོ་ཆགས་འདུག་ལབ་ད། ད་ལན་གནས་ཚུལ་འདི་དངོས་གནས་ཚ་པོ་ཚ་རྐྱང་ཡིན་ར། ཁྱེད་རྣམ་པ་ཚང་མ་གཟབ་གཟབ་བྱེད་རོགས་བྱེད་རོགས། འདྲེ་དང་ད་ད་ལྟ་གཞིས་ཆགས་ཀོ་ལི་གྷལ་འདྲེ་ཐུག་པ་རེད། ད་གཞིས་ཆགས་མང་པོ་ལ་འདྲེ་ཡོད་ར། མཚན་ལ་རྒྱ་གར་དེ་ཚོ་མང་ཆེ་འདྲེ་ཆགས་ཀྱི་འདུག་ཤི་དུས་ག་འདྲ་འདྲ་ཤི་ཡོད་ན་གང་ཤེས། དཀོན་མཆོག་གསུམ་ལམ་ཁ་ལ་ཤི་ན་ནི་སེམས་ཆགས་ནས་འདྲེ་ཆགས་འགྲོ་འདུག་དེ་ཚོ་མང་ཆེ་ལ་ཡོད་དོ། འདྲེ་ཡོད་མ་རེད། འདྲེ་ཡོད་མ་རེད། འདྲེ་དངོས་གནས་ཡོད་ས་རེད་ད། གཟབ་གཟབ་བྱེད་མ་ཤེས། ང་རང་འགྲོ་བ་ན་འདྲེ་ལ་སྐྲག་སྟེ་དངངས་སྐྲག་སྐྱེ་ཡིན་དེ་རོ། ཁྱེད་རྣམ་པ་ཚང་མ་ད་ལྟ་གི་འདྲེ་དེ་དངོས་གནས་ད་ལྟ་དེ་འགྲོ་དེ་དུ་རོ། སྐད་ཆ་དེ་ཡོད། མི་མང་པོ་ཡིས་ད་ལྟ་ངས་ཁ་ཤས་ཤིག་ཡུ་ཊུབ་ལྟ་ཡིན་ར། ཡུ་ཊུབ་ནས་ཁ་ཤས་གཅིག་གཉིས་བླུགས་ཡོད་ས་རེད། གདོན་འདྲེ་ཁ་ཤས་དེ་ནས། ད་དེ་ང་ཚོ་ཕ་ཡུལ་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་ལ་དེ་འདྲས་ཅིག་བྱུང་རེད་ལབ་ཡོད་དུ་རོ། དེ་འདྲས་པའི་ཆ་ནས་ཁྱེད་རྣམ་པ་ཚང་མ་དགོང་དག་མཚན་ལ་ཞེ་དྲག་མ་འགྲོ་བ་བྱས། ད་ང་ཚོ་ལོ་ཆུང་བ་དེ་ཚོ་མང་ཆེ་མཚན་ལ་འཁྱམ་ཡ་དགའ་བོ་འདུག་མཚན་ལ་དངོས་གནས་གསུམ་ཆུ་ཚོད་9་པ་10་པ་ལ་དེ་ནས་འདྲེ་ཚང་མ་ལངས་ཀྱི་འདུག་ཟམ་པ་གི་བག་ལ་ནི་ཉི་འོད་ཕུང་པོ་འགྲོ་སྐྲག་དེ་ནས་འདྲེ། མཚན་ལ་འདྲེ་སྐད་རྒྱག་ནས་རྦད་སྦག་སྦག་ར་མེ་ཤི་འགྲོ་འདུག་དངངས་སྐྲག་ར་སྦག་སྦག་ཡོད་ནོ་ག་འདུག་ཤེས་ལ་འཕྲོད་འདྲེ་ཡོད། དེ་འདྲ་ཆགས་ཀྱི་རེད། དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་གཟབ་གཟབ་གནང་རོགས་གནང་ཞུ་ཡིན་རོ། གཟབ་གཟབ་གནང་ཡ་དེ་དཔེ་གལ་ཆེན་པོ་རེད། ནི་དོན་ལྡན་མེད་ཚེ་སོ་སོ་སྦག་སྦག་དང་འགྲོ། སྦག་སྦག་ནས་མར་འདྲེ་ཐུག་བརྡབ། མགོ་འདི་ས་ལ་བརྡབ་ཁ་བྱས་ན་དཔེ་བསགས་རོ། དེ་ཡིན་ཙང་ལྷན་རྒྱས་རྣམ་པ་ཚང་མ་གཟབ་གཟབ་གནང་རོགས་གནང་ཞུ་ཡིན་རོ། ཨ་ནི་ཁ་ཚིག་ངེད་ལ་ངེད་ཀྱི་བརྙན་ཐུང་ཁ་ཤས་ཤིག་བླུགས་ཤག་ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་ཧང་སང་ཡང་རྒྱབ་སྐྱོར་ཡག་པོ་གནང་ཤག་རོ། ཁ་ཚིག་ངེད་ལ་ངེད་ཀྱི་ད་ནི་བི་ཌིའོ་ཡག་ཤོས་དེ་འདི་ལྟ་ཞིག་ཁ་ཚིག་ཀེར་ལ་དང་འདི་ཨ་སམ་མིས་བུ་མོ་ཅིག་ཡུ་ཊུབ་བྱེད་རོགས། འདི་ཁྱེད་རྣམ་པ་རྒྱབ་སྐྱོར་དཔེ་ཡག་པོ་བྱེད་ཤག་རོགས། ད་དུང་ཁྱེད་རྣམ་པ་ཚང་མ་བརྙན་ཐུང་ལ་རྒྱབ་སྐྱོར་ཚོགས་ཞུགས་གནང་མེད་ན་ཚོགས་ཞུགས་གནང་རོགས་གནང་ཞུ་ཡིན་རོགས། ཚོགས་ཞུགས་མ་གནང་མཁན་དཔེ་མང་པོ་འདུག་རོགས། ངས་འདི་འདྲའི་ལྟ་དུས་འོ་དུ་ཚག་99 99 90་ཚོགས་ཞུགས་གནང་མི་འདུག་ཚོགས་ཞུགས་གནང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རོགས། འོ་འདི་ཞུ་ཡ་ཡིན། ད་ལན་གྱི་ད་དངོས་གནས་ཞེད་སྣང་ཚ་པོ་རེད་འདུག་གདོན་འདྲེ་དེ་ཚོ་ཐུག་བྱེད་རོགས། དངོས་གནས་ང་ད་སྔོན་མ་གཞིས་ཆགས་ལ་འདུག་གོ་སྦག་སྦག་དང་འགྲོ་རང་སྦྲུལ་དེ་འདྲ་ཐུག་མྱོང་། གདོན་འདྲེ་དེ་ཐུག་མ་མྱོང་། ད་མཚན་ལ་ད་ང་ཞེ་དྲག་འགྲོ་མེད་ཡོ། ངེད་ཀྱི་རུལ་དེ་ཨ་ཤི་ཀུ་མར་གྱི་རུལ་དེ། ཨ་ཤི་ཀུ་མར་ཆུ་ཚོད་9་པ་ཉལ་ཆོག་དེ་འགྲོ་ཆིག་ཡོ། ཆུ་ཚོད་9་པ་10་པ་ང་ཆུ་ལོ་ཞེ་དྲག་འགྲོ་མེད་རོགས། དེ་ཚེ་ཕྱི་རྒྱལ་དེ་ན་རེད། རྒྱ་གར་དེ་ན་རེད། འདྲེ་ག་བ་ནས་ཡོད་རོགས། སོ་སོ་རླུང་རྟ་ཆོག་ཏུ་འདྲེ་ཐུག་ཡས་ཆོག་ཏག་ཏག་ཁོ་རང་། དེ་འདྲ་ཡིན་ཙང་ཁྱེད་རྣམ་པ་ཚང་མ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡིན་རོགས། ད་ལྟ་འདི་བེ་རལ་དེ་འགྲོ་བསྡད་ཤག་རོགས། གཞིས་ཆགས་ལ་དེ་འདྲ་བྱུང་རེད་ཟེར་རོགས། འདི་མི་དངོས་གནས་ད་ལྟ་འདི་གི་ཁོང་ཚོ་སྐད་ཆ་བཤད་སྟངས་བླ་མ་ཅིག་གང་གྲྭ་པ་ཅིག་གང་བྱུང་རེད་ལབ་འདུག་གྲྭ་པ་ཡིན་མིན་རྒྱ་ཡིན་དེ་ཧ་གོ་མེད་རོགས། ད་ལྟ་པར་འགྲོ་བསྐུར་ཤ་ཐབས་སྐྱོ་དེ་ཚོ་ཡོད། དེ་འདྲ་དེ་མ་བླུག་པ་བྱས། ངས་འདྲེ་གི་པར་དེ་ངས་དེ་ཁ་ཚིག་ངའི་སྒང་ལ་བཞག་ཡོད་རོགས། ད་དུང་དེ་ཟུར་དུ་བཞག་གོ། ཨ་ནི་ཁྱེད་རྣམ་པ་ཚང་མ་ནི་ལམ་ཁ་འགྲོ་དུས་གོ་དུ་བཛྲ་གུ་རུ་དང་མ་ཎི་དེ་ཚོ་མང་བསགས་ནས་འགྲོ་ན་ཡག་པོ་རེད་བསམ་གི་འདུག་གུ་རུ་རིན་པོ་ཆེ་དེ་སྒོམ་དགོས་རེད། གུ་རུ་རིན་པོ་ཆེ་ད་ དུས་ངན་སྙིགས་མའི་མཐའ་དེར་གུ་རུ་རིན་པོ་ཆེ་གུ་རུ་མང་སོ་བ་རྒྱ་ནག་དེ་ནི་བའི་འདྲེ་དང་ཚང་མ་བརླག་འགྲོ་གི་འདུག་དེ་འདྲའི་ཙམ་མ་ཎི་འདོན་དང་གུ་རུ་འདོན་དང་སྒྲོལ་མ་འདོན་ལ་ང་ཚེ་ལ་སྦག་པ་དང་འགྲོ་འདུག་མ་འདྲ་དང་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན་ཚང་མ་ལ། འོ་འདི་འདྲ་རེད། ད་ད་རང་གི་བརྙན་ཐུང་དེ་ཕལ་ཆེར་དེ་འདྲ་འདྲ་བོ་མཚམས་བཞག་ཡིན་རོ། ཁྱེད་ཚོ་ཚང་མ་ད་འདི་ཞེད་སྣང་ཚ་སེ་འདུག་རོ། ཨ་ནི་སྤུ་གུ་ལོ་15་ལས་ཞེ་དྲག་མ་བཏང་བ་བྱས་གདོན་འདྲེ་སྤར་ཡོད་རོ། འདི་ནང་བཞིན་གྱི་ངའི་བེག་གྷ་རའུན་ཌི་མིའུ་ཛིག་དེ་དེ་ཞེད་སྣང་ཚ་བོ་འདྲ་བོ་བཞག་ཡིན་རོ། ད་རིང་འདྲེ་གི་མིའུ་ཛིག་དེ་འདྲ་ཡོད། དངངས་སྐྲག་ཚ་བོ་དེ་ནི་ཁ་ཤས་ཀྱིས་དཔེ་དངངས་སྐྲག་གིས་ལྟ་གི་འདུག་ངའི་རོགས་པ་དེ་ཚོ་ཡོད། འདི་པིག་ཅར་ལྟ་དུས་གཟབ་གཟབ་གནང་རོགས་གནང་། སྙིང་དེ་ཏོག་ཙམ་ཡག་པོ་སེམས་བྱས་ཧ་ཏྲ་ཏྲ་ཆགས་ཡག་གི་ཉེན་ཁ་ཆེན་པོ་རེད་ད། འོ་འདི་ཞུ་ཡ་ཡིན། རྗེས་མ་གི་ལེ་ཚན་ནང་ལ་ཡང་ངེད་ཀྱི་བརྙན་ཐུང་ནིའུ་སི་གསར་པ་ག་རེ་འདུག་དེ་ཁྱེད་རྣམ་པ་ལ་ཕུལ་ཆོག་པ་ཞུ་ཡིན། ད་ལན་གྱི་གནས་ཚུལ་ཚ་བོ་ཚ་བོ་དེ་ནི་གཞིས་ཆགས་བྱུང་བ་དེ་འདྲེ་ཐུག་པ་དེ་རེད་ཤག་ལ་ང་ལ་སྦག་པ་དང་འགྲོ་སྦག་པ་འདྲེ་ཐུག་ན་ཁོང་དངངས་སྐྲག་སྐྱེས་ནས་ཨ་ལོ་རྒྱག་ཡིན་པ་རེད་བ། དེ་འདྲ་འདྲ་བོ་ཞིག་ཆགས་འདུག་ར་བ། ད་ལྟ་གནས་ཚུལ་དེ་འཕྲོ་དེ་ཆ་དངོས་གནས་ཡིན་དེ་མིན་ནི་ག་ལེ་ག་ལེ་ཧ་གོ་ར། ངའི་བསམ་ད་ལྟ་པར་དེ་ཚོ་ཁྱབ་བསྒྲགས་བཏང་ད་ལྟ་ཕལ་ཆེར་དངོས་གནས་ཡིན་ས་རེད། འདྲེ་ཐུག་པར་དཔེ་གཙང་མ་རྒྱག་འདུག་འོ་འདི་འདྲ་རེད་ཤག་ལྷན་རྒྱས་རྣམ་པ་ཚོ་ཚང་མ་ལ་སེམས་ཅན་གནང་དགོས་ཞུ་ཡིན་རོ། མཐར་ཐུག་དེ་ལ་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་སོགས་སྐུ་ཚེ་ཁྲི་ཕྲག་ཁྲི་ལོ་བར་བརྟན་པར་ཤོག་གདོན་འདྲེ་ཚང་མ་བརླག་པར་ཤོག་ཟེར་སྨོན་ལམ་རྒྱག་གི་ད་ཚང་མ་ལ་བོད་རྒྱལ་ལོ།